ཨོ། གྲོང་སྡེ་མི་མང་ཚང་མ་ལ་ཉིན་མོ་བདེ་ལེགས། སང་ཉིན་ཧོལ་ནང་ལ་ཚོགས་འདུ་ཡོད་རེད། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ཕེབས་ཀྱི་ཡོད་རེད། ཨ་ནི་ཚང་མ་ལ་སང་ཉིན་ཚོགས་འདུ་ལ་འོང་རོགས་གྱིས། གལ་སྲིད་ཚོགས་འདུ་ལ་མ་ཡོང་ན་ར་སྒོར་མོ་500་ཆད་པ་རེད་དོ། སྒོར་མོ་500་ཆད་པ་དེ་ར་ངེད་ཀྱིས་བཟོ་རྒྱུ་མ་རེད་དོ། ཡིན་ནའི་སྐུ་ངོ་ལགས་ཀྱིས་བཟོ་རྒྱུ་རེད། ཨ་ནི་སང་ཉིན་ཆུ་ཚོད་9་པ་ཐད་ལ་ར་ཨ་ནི་ཧོལ་གྱི་ཕྱི་ལོགས་ལ་ང་ཚོ་མི་གྲངས་ཀ་རྒྱག་ཡ་ཡིན། ཨ་ནི་མི་མང་ཚང་མ་རུག་རུག་བྱས་ནས་བཞུགས་རོགས་གྱིས། ཨོ། གྲོང་སྡེ་མི་མང་ཚང་མ་ལ་ཉིན་མོ་བདེ་ལེགས། སང་ཉིན་ཧོལ་ནང་ལ་ཚོགས་འདུ་ཡོད་རེད། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ཕེབས་ཀྱི་ཡོད་རེད། ཨ་ནི་ཚང་མ་ལ་སང་ཉིན་ཚོགས་འདུ་ལ་འོང་རོགས་གྱིས། གལ་སྲིད་ཚོགས་འདུ་ལ་མ་ཡོང་ན་ར་སྒོར་མོ་500་ཆད་པ་རེད་དོ། སྒོར་མོ་500་ཆད་པ་དེ་ར་ངེད་ཀྱིས་བཟོ་རྒྱུ་མ་རེད་དོ། ཡིན་ནའི་སྐུ་ངོ་ལགས་ཀྱིས་བཟོ་རྒྱུ་རེད། ཨ་ནི་སང་ཉིན་ཆུ་ཚོད་9་པ་ཐད་ལ་ར་ཨ་ནི་ཧོལ་གྱི་ཕྱི་ལོགས་ལ་ང་ཚོ་མི་གྲངས་ཀ་རྒྱག་ཡ་ཡིན། ཨ་ནི་མི་མང་ཚང་མ་རུག་རུག་བྱས་ནས་བཞུགས་རོགས་གྱིས། ཨོ། གྲོང་སྡེ་མི་མང་ཚང་མ་ལ་ཉིན་མོ་བདེ་ལེགས། སང་ཉིན་ཧོལ་ནང་ལ་ཚོགས་འདུ་ཡོད་རེད། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་ཕེབས་ཀྱི་ཡོད་རེད། ཨ་ནི་ཚང་མ་ལ་སང་ཉིན་ཚོགས་འདུ་ལ་འོང་རོགས་གྱིས། གལ་སྲིད་ཚོགས་འདུ་ལ་མ་ཡོང་ན་ར་སྒོར་མོ་500་ཆད་པ་རེད་དོ། སྒོར་མོ་500་ཆད་པ་དེ་ར་ངེད་ཀྱིས་བཟོ་རྒྱུ་མ་རེད་དོ། ཡིན་ནའི་སྐུ་ངོ་ལགས་ཀྱིས་བཟོ་རྒྱུ་རེད། ཨ་ནི་སང་ཉིན་ཆུ་ཚོད་9་པ་ཐད་ལ་ར་ཨ་ནི་ཧོལ་གྱི་ཕྱི་ལོགས་ལ་ང་ཚོ་མི་གྲངས་ཀ་རྒྱག་ཡ་ཡིན། ཨ་ནི་མི་མང་ཚང་མ་རུག་རུག་བྱས་ནས་བཞུགས་རོགས་གྱིས།